བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་བོད་མི་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་ཐེངས་གཉིས་པའི་ཚོགས་མི་རྣམས་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། མགོན་པོ་མཆོག་ནས་ཁོང་རྣམས་ལ་བཞུགས་སྒར་རྒྱལ་བའི་ཕོ་བྲང་ནང་མཇལ་ཁ་བསྩལ་གནང་མཛད་ཡོད་པ་རེད། མཇལ་ཁ་གྲུབ་མཚམས་སུ་འདི་གའི་གསར་འགོད་པས་མཇལ་ཁ་དང་འབྲེལ་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་ཐེངས་གཉིས་པའི་སྐབས་གྲོས་ཆོད་གྲོས་འཆར་གང་བཞག་རྒྱུ་ཡིན་པའི་སྐོར་ལ་བཅར་འདྲི་ཞུས་པར། འོ་ད་སྤྱིར་བཏང་ང་ཚོ་གྲོས་གཞི་དེ་ད་ང་ཚོ་བདུན་ཙམ་ཞིག་ཡོད་བཞག་ཡོད་རེད། ད་དེ་ནང་གཙོ་བོ་ངས་ཞུས་པ་ནང་བཞིན་གཅིག་དེ་གལ་ཆེ་ཤོས་དེ་ཡུལ་སྐོར་སྤྲོ་འཆམ་ཐོག་ལ་གཅིག་རེད། ཨ་ནི་ང་ཚོ་ཚོང་ལས་ཐོག་ལ་ད་དེང་སང་འགྲོ་གནས་སྟངས་ཡར་རྒྱས་གཏོང་ཡ་ཐོག་ལ་འདི་དངོས་གནས་གནད་དོན་གཅིག་རེད། དེ་ནས་ང་ཚོ་ད་ལྷན་རྒྱས་མང་པོ་ཅིག་མཁྱེན་གྱི་ཡོད་རེད། ཉེ་ཆར་བྷན་དར་གྱི་དོན་རྐྱེན་འདིའི་རྐྱེན་གྱིས་ང་ཚོ་ལ་ད་མ་འོངས་ང་ཚོ་འདི་ཐོག་ཨ་འདི་ག་རེ་ཐབས་ལམ་འདུག་དེ་འདྲའི་འདིའི་ཐོག་ལ་ང་ཚོ་ད་གོ་བསྡུར་བྱ་ཡ་རེད། གཅིག་བྱས། དེ་ནས་མཉམ་འབྲེལ་གནས་སྟངས་དེ་གཞན་པ་དེ་ཚོ་ལ་ད་ང་ཚོ་འདིའི་ཐོག་ལ་ཕན་ཚུན་ཚང་མ་གིས་འདི་ལ་རྒྱབ་སྐྱོར་ག་རེ་བྱས་འདུག་འདི་ཡར་ཡར་འདྲེན་བྱེད་ཡ་ལ་ག་རེ་བྱེད་དགོས་འདུག་དེའི་ཐོག་ལ་གོ་བསྡུར་བཏང་ཡ་གཅིག་རེད་གཙོ་བོ། ཡང་འདི་དང་ཕྱོགས་མཚུངས་འདི་གའི་གསར་འགོད་པས་བོད་མིའི་སྒྲིག་འཛུགས་ནས་ཚོགས་ཆེན་འདི་ལྟར་ཞིག་སྐོང་ཚོགས་གནང་བ་དེས་ས་གནས་ཁག་ཏུ་ཕན་ཐོགས་ཇི་ཡོད་སྐོར་བཅར་འདྲི་ཞུས་པར། ང་ཚོ་དབུས་བོད་མིའི་སྒྲིག་འཛུགས་དང་མཉམ་འབྲེལ་བར་ལ་ཡ་ད་ཅིག་ཨ་ནི་འབྲེལ་བ་ག་རེ་ཞུ་གི་ཡོད་མེད། ཨ་ནི་གཞུང་བོད་མིའི་སྒྲིག་འཛུགས་ངོས་ནས་ད་མཉམ་འབྲེལ་ལ་ཡ་ཡང་ཐད་ཀར་གྱི་ཨ་ནི་དཔེ་ཡང་རོགས་སྐྱོར་དང་དེ་འདྲའི་ག་རེ་ག་རེ་གནང་དགོས་ཀྱི་ཡོད་མེད། འདི་ཚོའི་ཐོག་ལ་ཡ་ང་ཚོ་གྲོས་བསྡུར་སྦྱང་བཤད་བྱས་བྱས། འདི་འདྲའི་གི་ལས་རིམ་མང་པོ་བྱུང་པ་ཡིན་ན། ཨ་ནི་མཉམ་འབྲེལ་གཅིག་གིས་གཅིག་ལ་ཡ་ད་གཅིག་གསར་གཏོད་ཀྱི་ད་ལས་གཞི་ཁག་འདྲ་མི་འདྲ་འདི་འདྲ་ད་གཞིས་ཆགས་ཁག་མ་འདྲ་མང་པོ་ཡིན་དུས། ཨ་ནི་སོ་སོ་སོའི་གི་ལས་གཞི་དེ་ཚོ་ཡང་ཕར་ཚུར་ང་ཚོ་བསམ་ཚུལ་བརྗེ་ལེན་བྱས་བྱས་མ་འོངས་པ་ཨ་ནི་ཅིག་མཉམ་འབྲེལ་ཚགས་ཚུད་ཡར་རྒྱས་ཡོང་ཡ་ལ་ཡ་ད་ལས་འགུལ་ག་འདྲ་ག་རེ་ག་རེ་སྤེལ་དགོས་ཀྱི་ཡོད་མེད། འོ་དེ་ཚོའི་ཐོག་ལ་ཡ་དཔེ་མ་སྲིད་ཕན་ཐོགས་ཡོད་རེད་ཞུ་ཡ་ཡིན། གཞི་རྩའི་སྤྱི་ཟླ་5་པའི་ཚེས་22་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་བོད་མིའི་མཉམ་འབྲེལ་བསྐྱར་ཞིབ་ཚོགས་ཆེན་ཐེངས་གཉིས་པ་དབུ་འཛུགས་གནང་ཡོད་པ་དང་། ད་རེས་ཀྱི་ཚོགས་ཆེན་འདིའི་ཐོག་བོད་མིའི་མཉམ་འབྲེལ་ཁག་དང་མཉམ་འབྲེལ་ཡོད་སའི་ས་གནས་འགོ་འཛིན་ཁག་16། དེ་བཞིན་ལྷོ་སྤྱི་དང་ལ་སྤྱི་བཅས་ཁྱོན་ཚོགས་བཅར་བ་44་ལྷག་མཉམ་ཞུགས་ཀྱིས་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་དབུས་སྣེ་ལེན་ཁང་དུ་དེ་རིང་ནས་འགོ་འཛུགས་ཀྱིས་ཉིན་གྲངས་གསུམ་རིང་ཚོགས་འདུ་འཚོགས་གནང་གི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།